རེད་བ། བོན་པོ་རེད། ཁྱེད་ཀྱི་རྣམ་ཐར་ཁྱེད་ཀྱི་ལོ་རྒྱུས་འདྲ་གསུངས་ན་ལེགས་དུ་ལ། ངའི་ལོ་རྒྱུས་འདི་ལ་ས་ལོ་85་རེད་ས་དེ་པ་ད་ལྟ་བཤད་དགོས་དེ་ཉི་མ་མང་པོ་ས་ཡོད་མ་རེད། ལགས་སོ། ཡིན་ན་ཡང་ད་ག་རེ་ཟེར་ང་1933་ཟླ་བ་8་པ་ལ་དེ་ང་གངས་རྫི་ལ་ཤི་བ་རེད། དེ་ནས་ལོ་གཅིག་ལོ་གཉིས་ག་ལ་དེ་ནས་ངའི་དང་པོ་མིང་ལ་གཡུལ་རྒྱལ་མགོན་པོ་ཟེར། དེ་ནས་ལོ་གསུམ་ནང་ནས་དེ་ནས་ལ་འབྲོག་ལ་འབྲོག་གི་དགོན་པ་ནང་ཚུད་ཡོང་བྱས་དེ་ང་དཔེ་རེད་ད། ལོ་8་ཟེར་ཞིག་ལོ་ལྔ་དྲུག་བརྒྱད་ཟེར་ཞིག་གི་ལ་དེ་ང་ལྷ་ས་ཡར་ཕྱིན། ལྷ་ས་ཕྱིན་ནས་དེའི་སྐབས་སུ་དེ་ནི་ད་དཔེར་ན་ངོ་མ་རྒྱལ་པོ་རྭ་སྒྲེང་སྐབས་རེད། རྭ་སྒྲེང་རིན་པོ་ཆེ། དེའི་སྐབས་དེ་ང་གྲྭ་ས་སེ་རར་བཞུགས། སེ་རར་བཞུགས་ནས་ལོ་ལྔ་ཟེར་ཟེར་རེད། ལྔ་ཟེར་ཟེར་རེད། ལོ་ལྔ་ཟེར་མ་རེད་པ། ལོ་ བརྒྱད་རེད། དེ་འདྲ་ཞིག་ལ་ཚེ་རིང་གྲྭ་ས་ལ་སེ་ར་ལ་བཞུགས། ད་ནི་འཕགས་པ་ལྷ་ང་ཚོ་གྲྭ་ཚང་གཅིག་པ་རེད། ལགས་སོ། དེ་རེད། དེ་ནས་ང་ཕ་ཡུལ་མར་ཡོང་། ཕ་ཡུལ་མར་ཡོང་དུས་ཨ་ནི་ད་ལྟ་རྒྱ་གུང་ཁྲན་གྱི་དམག་བཅིངས་འགྲོལ་དམག་ཆབ་མདོ་ནས་གཞི་ནས་ཡར་འགྲོ་ཞུ་འདུག་དེའི་བར་དུ་ང་ལོ་བར་དུ་ལ་ང་བོད་ག་རེ་ཟེར་དགོས་རེད། བོད་སྲིད་གཞུང་འོག་རེད། དེ་ང་ཆབ་མདོ་ནས་མར་ཡོང་དུས་དེ་ནས་ཕར་ང་ཕ་ཡུལ་ཡོང་། ཕ་ཡུལ་ཡོང་ནས་དེ་ནས་ད་ལྟ་པེ་ཅིན་དུ་ག་ས་ག་ལ་དེ་ནས་ལྟ་སྐོར་ཕྱིན། འོ་དེ་སྐབས་སུ་མའོ་ཀྲུའུ་ཞི་ཙུའུ་ཙུའུ་ཙི་ལི་ཀྲོའུ་ཨེན་ལེ་ལི་ཧྲོ་ཆི་དེ་རྗེས་དུ་མཇལ་འཕྲད་བྱེད་ཐུབ། དེ་ནས་དེ་ང་རྒྱ་ནག་ག་ས་ག་ལ་ལྟ་སྐོར་བྱས་ཤིང་དེ་ནས་ཡར་ཡོང་། ཡར་ཡོང་ནས་དེ་ནས་ག་ཟེར་བ་རེད། དཀར་མཛེས་བོད་རིགས་རོགས་སྐྱོར་ཁུལ་ནང་ན་གཞོན་ཚོགས་པ་ནང་ཀྲུའུ་ཞི་གཞོན་པ་བྱས། དེ་འདྲ་བྱས། དེ་ནས་དེ་ནས་ད་དམངས་གཙོ་བཅོས་བསྒྱུར་བྱས་པའི་སྐབས་ལ་དེ་ང་དེ་ནས་ཕར་ཡར་རྒྱ་གི་ག་ཟེར་བ་རེད། ཕ་འདི་སྐྱེ་རྒུ་བརྒྱུད་ནས་ཡར་དེ་ནས་ལྷ་ས་ཕྱིན། ལྷ་ས་ལོ་གཉིས་ཙམ་ཞིག་བསྡད་ནས་དེ་ང་ཕར་རྒྱ་གར་ལ་ཕར་ཕྱིན། བོད་79་རེད་མ་བྱུང་། དེ་སྔོན་ལ་ང་རྒྱ་གར་ཕར་ཕྱིན། རྒྱ་གར་ཕར་ཕྱིན་ནས་རྡོ་རྗེ་གླིང་ལ་ལོ་གཅིག་གཉིས་ཤིག་བསྡད། དེ་ནས་རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་ཕེབས་དུས་ང་རྡ་རམ་ས་ལ་ལོ་གཅིག་གཉིས་ཤིག་བསྡད། དེ་ནས་ང་སུད་སིར་ཕྱིན་བྱས། སུད་སི་ལན་ལོ་22་བསྡད་པ་རེད། དེ་ནས་ལོ་22་དེ་བོད་ཐོག་མར་སྒོ་ཕྱེ་དུས་སྐོར་ལ་79་ལོ་རེད། རེད། 79་ལོ་ལ་དེ་ང་ཚུར་བོད་ཐོག་མར་ཅིག་ཡོང་། ཐོག་མར་ཡོང་དུས་སྐོར་ལ་ད་དེ་རིང་དགོན་པ་གང་ག་ཡོད་མ་རེད། སྐྱོ་པོ་ཞེ་དྲག་རེད། སོང་ཙང་དེ་ང་དཀར་མཛེས་ཡོང་བྱས་ཏེ་དཀར་མཛེས་མི་གང་ག་ལ་དེ་པ་ད་དགོན་པ་གང་ག་ཡོད་མ་རེད། ད་སེམས་བཟང་པོ་ཅིག་ག་ལེ་ག་ལེ་ཡ་པ་ཉམས་གསོ་བྱེད་ཐུབ་ཀྱི་རེད་ཟེར་ང་ཞིག་ལ་རྒྱ་འདྲ་རྒྱག་བྱས། དེ་དེའི་སྐབས་ལ་ངའི་མ་དེ་ནས་ངའི་མ་ས་བདག་ཡིན་ཏེ་དེ་ནས་ཉེས་རྡུང་གཏོང་བྱས་ཀླད་པར་གཏེར་བཤད་གཏོང་བྱས། དེའི་ཚེ་དེ་མ་དུ་ཐུག་མ་དུ་མྱོང་དུ་ཉི་མ་བདུན་བསྡད་ཡ་ཞུ། མ་ཉི་མ་བདུན་བསྡད་ཚར་རེད་ནི་མ་དགོངས་པ་རྫོགས་སོང་། དེ་ནས་ང་ལྷ་ས་ཆེ་ཆེ་བས་ཆེན་པོའི། སོང་ཙང་ཆེ་ཆུང་ཆེ་ཆེ་སོང་ཙང་དེ་གི་སེམས་ལ་བཞག་རོགས་གྱིས་ཟེར་ཡ་དེ་ཡིན་གོ་ཅི་མ། དེ་ང་དང་ཡིན་ན་ད་ལྟ་ལོ་81་ནང་སླེབས་པ་རེད། སླེབས་པ་རེད་དེ། མི་ཚེ་གང་བ་དེ་ཅི་མི་བརྗེད་དུ་མ་འགྲོ་བ་བླ་མ་རྩ་བ་ཆེན་པོ་ཡིན་པ་རེད། དེ་ང་ནི་ང་རང་སོ་སོ་སྐྱིད་པ་རེད་དེ་ཡིན་ན་ཡང་དེ་ནི་ཅི་ང་རང་མི་ཚེ་དེ་ལས་དེ་པ་ཨང་ཤ་སངས་རྒྱས་ཀྱི་བསྟན་པ་དང་འོ་དགེ་འོ་དེ་པ་སེམས་ཅན་གྱི་བདེ་སྐྱིད་འོ་བོད་ཀྱི་ཆོས་དང་རིག་གཞུང་དེ་རྒྱུད་ལས་པ་ཅི་ལྷག་བསམ་རྣམ་དག་གི་ཅི་མི་ལ་བཞག་རྒྱ་ལ་སོགས་པ་དང་དེ་འདྲ་ཅིག་ཅིག་ང་རང་མི་ཚེ་དེ་ལས་ཅིག་ང་རང་གི་བསམ་བློ་གཏོང་ན་ཞབས་འདེགས་ཞུ་བྱ་བ་ཅིག་མེད་སོང་ས་ར་ཡིན་གོ་སོང་ང་། སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་བདེ་སྐྱིད་ལྷག་པར་དུ་ཆོས་ཀྱི་རྒྱལ་བ་རྡོ་རྗེ་འཆང་པ་ཞབས་ཕྱི་འདྲ་ཅིག་ཞུ་མྱོང་བ་རེད། འོ་པཎ་ཆེན་རིན་པོ་ཆེ་སྐུ་གོང་མ་ལ་ཞབས་ཕྱི་འདྲ་ཞུ་མྱོང་བ་རེད། ཞི་བདེའི་དོན་མྱོང་འདྲ་དོན་པ་ཅིག་ཚང་མ་ལ་མཐུན་འབྲེལ་ཡོང་བ་ཚང་མ་ལ་སྐྱིད་པོ་ཡོང་བ་དང་། བདེ་པོ་ཡོང་བ་ཅིག་གི་དེ་ནི་ང་རང་གི་ཅིག་ལྷག་བསམ་རྣམ་དག་གི་ད་ང་རང་གི་སེམས་དེ་ཆུང་ཆུང་སྒང་ནས་ད་བར་དུ་སྡིག་པ་ཆི་བསགས་མྱོང་། དགེ་བ་ཆི་བསྒྲུབས་མྱོང་། སོ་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 ཧ་གོ་གི་རེད་བ། མི་བཤད་དགོས་ངས་ཅི་དྲག་ཡང་ཉིན་བཞིན་བཟོ་དགོས་མ་རེད། རང་གི་སེམས་རང་གི་སེམས་བརྟག་དགོས་རེད་བ། སོང་ཙང་ང་རང་སེམས་ནས་ད་ཅི་ཤི་སོང་ན་ཡང་ད་ལྷག་བསམ་རྣམ་དག་གི་ཚང་མ་ལ་ཕན་པ་གི་ཤོད་ཆེན་པོ་ཡོང་ང་ཡོང་བ་གི་དེ་ནས་ཅི་རག་གོ་རག་བྱས་ཏེ་ད་ལོ་80་81་སླེབས་པ་རེད། ད་བསྡད་དུ་རྒྱུན་རིང་པོ་བསྡད་དུ་མི་བསྡད་ཆ་གོ་མ་རེད། འོ་ཡ་ན་དེ་ཡིན་དེ་དེ་ནི་ང་ཅི་ད་རེས་དེ་ཅིག་འཛོམས་པ་དེ་ངས་མྱི་སྒེར་ཅིག་གི་དེ་འདྲ་བཤད་ཤོད་དེ་རྩ་ལ་སེམས་ལ་བཞག་ཅིང་འདི་དེ་དེ་སེམས་ཀྱི་དཀྱིལ་ལ་བཞག་ན་དེ་ཡག་པོ་ཡོད་ས་རེད། སོང་ཙང་དེ་ཚང་མ་མཐུན་སྒྲིལ་ཡག་པོ་ཅིག་དགོས་སོང་། འོ་ཡ། སྤྱི་དོན་འོ་ཡ་ཕལ་ཆེར་དེ་ཞིག་རེད། འོ་ད་དེ་དེ་ཤ་འཛམ་གླིང་ལ་ཞི་བདེ་ཡོང་བ་དང་ལྷག་པར་དུ་དེ་འཛམ་བུ་གླིང་འདི་རང་བཞིན་པ་དེ་ཞི་བདེ་ཡོང་བ་དང་ལྷག་པར་དུ་དེ་ང་རང་ཚོ་ཁམས་པ་ཡིན་ན་འདྲ་ཨ་མདོ་ཡིན་ན་འདྲ་ལྷ་ས་ཡིན་ན་འདྲ་རིགས་ཀྱི་མཐུན་སྒྲིལ་ཡག་པོ་བྱེད། མཐུན་པོ་འགྲིག་པོ་ཡག་པོ་བྱེད། དེ་ཆེས་གལ་ཆེན་པོ་ཞེ་དྲག་རེད། སོང་ཙང་དེ་ཅི་སེམས་ལ་ཡོད་ཅི་རེད། གཉིས་དེ་རེད་ཟེར་བའི་ངས་ང་ད་དེ་འགྲོ་བསྡད་དུས་ཁྲིན་ཏུ་འགྲོ་མི་འདྲ་དེ་དུས་འགྲོ་བསྡད་དུས་འོ་ཡང་ན་ཕྱི་རྒྱལ་འདྲ་ཟེར་ན་ལོ་ལ་མི་གཅིག་ཕྱི་ངོ་གི་ཤེས་ཡོད་ན་མི་གཅིག་ཕར་འགྲོ་ཤེས་ཡོད་ན་ངོ་མ་ཤེས་ན་བཀྲ་ཤིས་བདེ་ལེགས་འོ་ཟེར་གི་རེད། ང་ཚོས་ད་ཁྲིན་ཏུ་དང་མི་འདྲ་གི་བོད་པ་བོད་པ་ནང་ཁུལ་དེ་རེད། ཕན་སྔ་མ་ཞིག་ཅི་ཏོ་ཀྲོང་བཙུགས་བཞག་སོ་སོ་གནང་རྒྱུ་ར་སྒྲུབ་བྱ་བསྟན་ཟེར་འགྲོ་གི་འདུག་ཨ། རྗེས་ཟེར་ཞིག་བཞག་ན་ཡག་པོ་རེད་བ། བོད་མི་གི་བོད་རིགས་བོད་རིགས་ནང་ཁུལ་ཡག་པོ་རེད་བ། འོ་དེ་བོད་རིགས་ཐུག་དུས་ཁུལ་པས་ཁྱེད་ཧ་ལམ་མ་སོང་ནས་སྔ་མ་ནས་བུ་ཤ་རྒྱག་འཇིག་འདྲ་དགོས་ཡག་ཨ་རེད་སོ་སོ་འདྲ་གནང་རྒྱུ་དེ་ནི་དེ་རྒྱུ་གནང་རྒྱུ་ཡག་པོ་མ་རེད་གོ་སོང་ཨ། བོད་ཀྱི་དེ་ཤེས་པ་ཡག་པོ་བྱེད་གོ་སོང་ཨ། དེ་གལ་ཆེན་པོ་རེད། མི་གི་ཤེས་པ་དེ། འོ་ཡ་ད་ནི་ལྷ་ས་ཡོང་ངེས་རེད་ཅེས་པོ་ཅིག་ཤེས་པ་བཟང་པོ་བྱེད་གོ་སོང་ཨ། ལས་རྒྱུ་འབྲས་ཡག་པོ་སྲུང་། འོ་ད་ནི་ཅེས་ད་ཅེས།